འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ད་ང་ཚོ་ག་པར་སླེབས་ལབ་ན་ཁ་སང་last video ལྟ་ཡོད་ན་ལྡེ་ར་ལྡུན་ལ་སླེབས་ཀྱོག་རེད། དེ་རྗེས་ལ་ང་ཉི་མ་གསུམ་ཁྱོད་ཚོ་ད་ཐེངས་video ལྟ་ཡོད་ན་ད་ཧ་མ་སོང་། ད་ལྟ་video ངེད་ཀྱི་ད་རིང་ཞོགས་ཀས་འདི་བཏང་ཡིན་པ། ལྡི་ལི་ལ་སྐྲ་བཟོས་ཀྱོག་ཞིག་དང་། འོང་འདི་ད་དུས་ཡ་ཉི་མ་གསུམ་late ཆགས་ཁ་ན་ན་ང་བློ་སྙོམས་པོ་རུ་རྒྱག་ས་ཤིམ་ལ་འགྲོ་བྱས་ནས་མིག་པ་གང་ག་དེ་ཆགས་ས། ད་ང་ཚོ་དེ། ག་ས། ལྡེ་ར་ལྡུན་ལ་སླེབས་སོང་། ང་ཚོ་ར་ཤི་པུར་ལ། ད་ལྟ་ང་ཚོ་ཀ་ཟིན་གཞན་པ་ཞིག་ནང་ལ་འགྲོ། ང་ཚང་མ་མཉམ་དུ་མོལ་ལ་འཁྱམ་ག་འགྲོ་ཡ་ཡིན། ག་ད་ཁོ། ཡོད་ལ་ལིཕ་ཊི་དུ། ཡང་ར། ཨོ་དེ། ལོང་ནས་ལོང་ནས་ནས་ཉེ་ག་ལ་ཨར་ད། ཆུ་ཆུང་ཚོ་དེ་རྒྱབ་ལོགས་ལ་ཡོད་རེད། ད་ལྡེ་ར་ལྡུན་vlog ལྡེ་ར་ལྡུན་series start རེད་ད། ཨོ་མ་ཀེ། ག་ལེ་ལྷ་ས་ཊི་བེཊ། ལམ་ཁ་ཚང་མ་ཨེ་འདྲ་ཡོད་རེད། འདི་སྔ་མ་ཆེ་ཡོད་མ་རེད་ད། འདི་དོ་དེ། འདི་ལམ་ཁ་ཚང་མ་ཧའི་ཝེ་ཁོ་ར་ཆགས་བསྡད་ཤག་སྔ་མ་ང་ཚོ་ཡོད་དུས་ད་ག་ཡོད་གོ་མ་རེད། ཤི་ན་ལ། ཕེ་མི་ལི་ཡར་ཡོད་ཀྱི་ཡོད་ཀྱི་ཡོད། ཨན་ཕེ་མི་ལི་ཡར་འགྲོ་ཐང་ཡོད་ཀྱང་ཨེ་འདྲ་མང་པོ་ཟ་བ་ཡོད་ཤག་ཟ་ཨང་དེ་འདྲ་ལ་ས་ཞིག་དེ་སྙིང་རྗེ་མོ་བདུན་ཏེ། ཤོ། དེ་ད། ང་ཚོ་ཁ་ལག་ཟ་ལེ་ཡིན་ལན་ཆི། ཨ་ནི་ཅན་ད་སྐོར་ར་ག་རྒྱག་ཏུ་རྒྱབ་ཟིན་ཏེ་ཡིན། དེ་ས་སི། ཏྲི་ད་ད། མ། ཞིམ་པོ་དེ་ང་མོ་ད་ང་བྲོ་བ་ད་མྱོང་ད་འདུག་དེ། དེ་མ་ད་ཙེ། ངའི་ཅོ་ཅོ། ངའི་རྨོ་མོ། ཉ་ཅ། ད་ད་ད་གདོང་པ་ཡི་ཙ་ང་སང་། དེ་དེ་ངའི་ཀ་ཙན་དེ་དེ་ཀི་དེ་ད། ཁ་ལག་ཟ་ཚང་མ་བྱས་ཚར་ཡིན། ད་དེ་གང་ཞིག་ཁོ་སྦག་སྦག་བཞག་ཡིན་ས། མོ་ཊ་བཏོན་ཡིན་ས་ཡ། མེ་བི་གཅིག་ཤི་ན་ང་དེ་བསྡད་ཡོད་དགོང་དག་ཁོ་དེ་ད་ལ། དེ། ད་ཁོང་ད་རིང་མོ་ཊ་བི་རའིཌ་ཁྲིད་སོང་ལེ། ཡ་ད་སྦག་སྦག་དང་མོ་ཊ་རའིཌ་གཉིས་ཀ་ཁྲིད་སོང་ད་དེ། ཉང་རེད་ལེ། ང་ཚོ་ད་ལྟ་དེ་པེ་སི་ཕིག་མོལ་བྲོས་དེ། ཤི་ན་དེ་ད་བེཌ་ཅེན་ཇི་མོལ་ད་འདོད་ཡོད་མང་པོ་ར། དེ་མོལ་ཨོཕ་ལྡེ་ར་ལྡུན་ལ་སོ་ཨ་ནི་གང་སི་ཊི་རེ་སི་ལན་ཅིག་ལེ་ད་ག་རེ། སེན་ཊི་རིའོ། སེན་ཊི་རིའོ་མོལ་བྱས། མོལ་སྣ་ཁ་འདྲ་མིན་སྣ་ཚོགས་ཚང་མ་འདུག་ཡ། སྔ་མ་འདི་ཚང་མ་ཇང་གལ་རེད། ཁོང་ཚོ་ནང་དང་ཚང་མ་དེ་རེད་ཤག་ད་དེ་ང་ཚོ་ཞོར་ལ་དེ་མོ་རོག་དང་ཇིབ་པོ་དང་འདུག་ལེ། ཝེ་གདོང་དེ་ཉེ་ད་གོ་ཡ་ཁྱོད། ནོར་རྒྱུ་བློག་ལི་དུ་ད་ཁྱོད་ཉེ་ད་ར་ད། དེ་མི་མ་ཅི་ལེ། དེ་ང་ཚོ་པེ་སི་ཕིག་མོལ་སླེབས་སོང་། ད་ལྟ་བ་ནང་ལོགས་རྒྱུ་བ་འགྲོ་དེ་མི་འདྲ་ཞིག་ལྟ་བ་ར་ཁོང་ཚོ་མོ་ཊ་པར་ཆགས་འགྲོ་སོང་། ཨ་མ། སི་ཀེ་ཅེས་པི་གསར་པ་རེད་ཤག་ཡོད་མ་རེད་ལགས་སོ་ཡོད་མ་རེད། ཨོ། ད་འདི་ཚང་མ་གསར་པ་རེད་ཤག་སྔོན་མ་གེབ་ཡོད་མ་རེད་ལ། ཝན་ཧོ་སན། New Balance། Only ཡོད་རེད། Only ཡོད་རེད་ཡ། ང་དྲན་པ་སུས་འདུག་ལའིཕ་སི་ཊའིལ་ད་ཡོད་ཡོད་པ་ར། ཨ་མ་ཀྱེ། ཀམ་པ་ནི་གསར་པ་མང་དྲགས་ལེ་ཤག་ཞལ་ལག་ལས་ཧོད་རྒྱག་འདུག་ལེ། ལོག་ལོག་རྩེད་མོ་རྩེ་ག་ལེ་ཡིན། རྩེད་མོ་རྩེ་ས་ཚང་མ་གསར་པ་རེད་ཤག་ཝ། བོལ་གཡུག་སོང་བ། ཨ་ཆི། ཆུ་ལོག་གཡུག་ཤག་སོང་། ཆམ་ག་ཡི་དི་ག་ཆམ། མ་ཉ་མ་ཉ་ཝ། ཀིའུ་དེ། There we go. རྩེད་མོ་རྩེ་རྩེད་མོ་བྱེད་ས་ཡིན། ད་ཁོང་ཚོ་ཕར་ཀེལ་མེན་ཊོན་ལོག་འགྲོ་ང་དེ་བསྡད་ཡིན་པ། ཨ་ཅོ་ཅོ་ཁོང་ཚོ་རྐྱེན་ཚུར་སླེབས་པ་ལ་ས། ང་ཚོ་དེ་ཨ་མ་ཀེ་ཧྥེ་སླེབས་ཡིན། ཨ་ནི་དེ་ལ་འདི་ཡི་གསར་པ་རེད། འདི་ས་ཆ་མིང་ག་རེ། མག་ལ། མག་ལོ་ཀ། མག་ལོ་ཀ་ལས་སོ། ང་གཉིས་ད་ག་ཇ་ཞིག་འཐུང་ག་སྙིང་རྗེ་མོ་རེད་འདུག་ང་ཚོ། The next day. ལོག་ཟེར་འདི་དང་། ཁོ་ལས་ཡོད་རེད་མིང་ལོ། ད་ང་ཚོ་Mall of Dehradun། ལྡེ་ར་ལྡུན་གྱི་མོལ་ཆེ་ཤོས་རེད་ཤག་ད་མིང་གི་ད་དེ་ད་ལྟ་ཕར་སི་ཊི་ཊའིམ་མཐོང་བར་ད་ལྟ་དེ་Mall of Dehradun དེ་ཆེ་ཤོས་དེ་རེད། ད་དེ་དེ། གསར་པ་རེད་དེ་ཡ། ང་ཡི་དེ་ཡོག་མ་ང་ཡི་དེ་ཏེ་སི་ཡོད་ན་མེད་ན་རེད། འོད་ཆུང་ལབ་རེད་ཤག་ཀམ་པ་ནི་ལོག་བཞག་ཡོད་རེད་ཧ་གོ། ད་དེ་ས་མ་ང་ན་ཞིག་ཀམ་པ་ནི་རེད་ཤག་ད་དེ་ངའི་ཀ་ཟིན་ཚོ་ངོ་ཚ་རྒྱུ་རེད་ཤི་ཤོད་ད་དེ། ཁོ་མིང་ག་རེ། ཁོ་མིང་ག་རེ། ངག་དབང་སྐལ་བཟང་རེད། ཨོ་ཡ་ས། རེད་དེ་ད་དེ། འདི་ངའི་ཅོ་ཅོ་རེད། ཅོ་ཅོ་མིང་ལ་དེ་ཚོ་དེ་བས་རེད། ཡིན་ནི་ཡིན་རེད་ཟེར་ཏེ། ད་ང་ཚོ་ཧོ་ལེ་སི་དེ་ནི་མ་ཁོར་གི། མོལ་ཆེན་པོ་འདུག་ཨོ་ད་མོལ་ཆེ་ཤོས་རེད། ལས་མི་འདུག་ཀམ་ནི་དང་ཡང་སུ་མ་ཨ་མིང་གི་ལས་ད་ནི་ལྡེ་ར་ལྡུན་ལས་ནི་ག་ཚོད་འགྱུར་བ་བྱོས་ཤི་ད་ལོ་ག་ཚོད་བྱས་ཤི་ལས་ནི། ཕེ་མི་ལར་འདུག་བསམ་ར་མྱང་ཤ་རྙོག་པ་ལོ་རེད། ས་ཆ་ཧའི་ཝེ་བཟོས་ཚར་ཤི་ཤིང་ནགས་ཚང་མ་ནི་ཁང་པ་རྒྱག་ཚར་ཤག་ལམ་ཁ་ད་ཧ་གོ་ས་མ་རྙིང་པ་ཚོ་གའིཌ་མེད་ན་ད་ཡིན་མི་འདུག Hello guys. ང་ཚོ་ཁྱེར་སྨན་ཁང་གི་མི་མེད་ན་དེ་འདྲའི་སྐུ། ཨོ་ཁེ། ད་ང་བིང་རྒྱ་ང་ཚོ་དེ་ལས་ཤོག་ཨོ་ད་པར། ཨ་ནི་ཡ་ཚེས་པ་15་རེད། ཨ་ནི་དེ་ལ་ཡ་ཚེས་པ་15་ག་ཅིག་ཐང་ཀ་བྱས་དང་། ཨ་ནི་ཁ་མ་ཏིང་གི་མེ་སྤར་དུ་མེ་དང་ཅི་སྐྱོ་དང་ལའིཊ་ཚང་མ་དགོང་དག་རེད་ཤོད་ཀྱ་སྨན་ཁང་དང་། ཨ་ནི་སྔོན་མ་ང་དེ་སླེབས་ཚར་ད་ཡིན་ནས་བེ་ལ་ཀུ་པི་ལ་ཞོགས་ཀས་སྔ་པོ་སྔ་པོ་བྱེད་ཀྱི་འདུག་ལན་པ། ཨ་ནི་ཅོ་ཅོ་གིས་འགྲེལ་བཤད་ཅིག་རྒྱག་གི་འདུག་ཅོ་ཅོ་ལ་ད། ཞོགས་ཀས་སྔ་པོ་ག་ཡིན་ནི་རེད་ལ། ངས་རེད་བེ་ལ་ཀུ་པི་ཞོགས་ཀས་སྔ་པོ་རེད་ཞེས་ལན་ཡོད། དེ་ལ་ག་ཡིན་དགོང་དག་རེད་ལན་དྲི་བ་དྲིས་པ། དགོང་དག་ག་ཅི་འདྲ་ནི་ཧང་མེད་ལ་དེ་ལ། ཝར་ནོ་སི་མལ་ག་མ་ཡ་ད། གོ་ཆོ་ཆོ་པ་ཀེ་སེམས་དོན་ལ་ཉི་མ་ནི། ཧར་ད་ཅོ་ནེ་ནོ་ནོ་ག་ང་གོ་དུ་ནི་ཅོ་ནེ་གོ་དུ་ནི། ཚོགས་པ་རང་ལུགས་ལ། ཚོགས་མ་ར་ཆམ་ད། ཅོ་ནེ་ཤི། ང་མི་ལ་དང་འདི། རྒྱ་གར་མིན་འདུག་ཚུར་རེད་དེ་ཤ། ང་ཚོ་རོགས་པ་ཡི་ལ་ས་རྒྱ་གར་མན་དིར་འགྲོ་ཨུལ་ཊ་བྱས་ཡིན་ཙང་། མི་དེ་ཌའི་རེག་ལ་ཡིན་པ། དགོངས་པ་ཡིན་དེ་སྐོར་ར་རྒྱག་གོ་མ་རེད་ལས་ཡ་སྐོར་ར་རྒྱག་གོ་རེད་ལས་ད་རྒྱབ་ལོག་ཤི་ད་ད་ཡ་རང་རྒྱ་ཁྲིད་ལས་དུས་ལས། རྒྱ་གར་ཤན་འདི་རེད། རྒྱ་གར་འདི་རེད། གང་ས་འདི་ཤེས་ཡོད། རྒྱ་གར་འདི་རེད། རྒྱ་གར་ས་འདི་རེད། གིན་གིན། སི་ནེ་མེ་ཊིག་ཀྱང་། ད་དེའི་མོ་ཊ་དེ་ནི་སྐུ་མདུན་ཁོང་ག་ཅི་ཧི་མ་ཅལ་ན་པར་སོ་ནལ་ག་ལ་རེད། མོ་ཊ་དང་པོ་དེ་རེད། 1986་ནས་ཨ་ནི་2013་དག་ལ་ནི་བེད་སྤྱོད་བཏང་ནི་དེ་རེད། འདི་རེད། ཧི་མ་ཅལ་པར་དེ་ཤི། ལའི་སེན་སི་ནམ་བར་ཞིག་ད་རེད། ཧི་མ་ཅལ་པར་དེ་ཤི་39A4431། ཡ། སོ་སོ་མིང་ཡོད་རེད། དེ་ལ་ག་ལ་འོང་། རང་དབང་གཏོང་མེད། ཨེ་འདོམ་ཡིན་གྱི་འདི་འདི་རེད། ཨེ་འདོམ་རེད། ད་ལྟ་འདི་ལྟ་ར། ཨོ་འདི། ཨེ་འདོམ་འདི་རེད། ན་ནི། ན་ནི་ཞིག་རེད། ཨེ་འདོམ་ཞིག་དེ་ཨེ་འདོམ་ཞིག་རེད། ད་འོ་དེ་རྒྱབ་ཆུ་ཚོད་དུ་རྒྱག་འོ་ཡོད། ཨོ། འདི་ན་འདི་རེད། ག་ཞིག་ཡོད་རེད། ཡང་ཅིག་དེ་ལ་ཤི་དེ་ག་ཡིན་ག་རེད། ཡང་ཅིག་འདི་རེད་མ་རེད། ཤི་ཚང་བརྒྱད་བརྒྱ་ཡོད། མི་ཡོད་རེད། ཤི་ཡོད། ཀྲོར་མ་བརྒྱད་ཡོད་ར་ཤི་དེ་ལ། ཨོ། མ་བརྒྱད་ཡོད། 800་800་ནི་ཤི་ཡོད་རེད། ནི་ཤི་དོ་ནི་ཤི་ཧན་པ་ཤི། བརྒྱད་ཡོད། སྒང་ཆུ་དེ་ལ་ཡོད། སྒང་ཡ། འོ་དེ་སྒང་ལ་དེ་རེད་ཁྱེར། མྱ་ངན་ཆུ་དེ་གཅིག་པུར་ཁྲིམས་འདུག་ལ། ཇེ་མང་ལོ་ཁྱེར། ཁྱེད་ཚང་མ་ངའི་ཅོ་ཅོ་འགྲེལ་བཤད་ཡག་ཐག་ཀྱང་ཅོ་ཅོ་སྐྱེལ་མ་རང་རང་ནས་རེད། འཚར་ལོངས་བྱེད་ས་དེ་ནས་རང་ནས་རེད། The next day. Hi guys, welcome back to the vlog. སུ་ཆེ་ནལ་རེད། Tenzin Minky's vlog channel. ང་ཚོ་ད་ནི་ག་འགྲོ་རེད། Clement Town གི་དགོན་པ། ཡ། ང་ཁ་སང་ཁྱེད་ཚོ་བི་ཌིའོ་མཐོང་ཡིན་ན་ཁ་སང་འགྲོ་བསྡད་རེད་ཡ། ད་རིང་ཁོང་ཚོ་ཡིན་རྗེས་འགྲོ་རེད། སྐྱིད་འདུག་ད་རེ་དོན། Yeah. མ་ང་ཚོ་བོད་སྐད་ཡག་ཆ། ད་ལྟ་ལོ་དགུ་གཅིག་ཡག་ཆ་ཏིབས། ཨ་ཅག་གཟུགས་པོ་ཆུང་བ་དང་། ང་ཚོ་ད་འགྲོ། Cheers. You have to eat in one bite. འགྱུར་བ་དང་ཤ། མི་ཚེ་འདི་ང་ལ་འགྱུར་བ་དང་ཤ། དུ་བ་གང་ཤ། བར་སྣང་འདི་ནང་ལ་དུ་བ་གང་ཤ། མི་ཚེ་འདི་ང་ལ། ད་ལྟ་སྨན་ཁང་འགྲོ་དུས་མི་ཁོ་དང་ག་ད་སྨན་ཁང་ཐོན་ནས་སླེབས་སོང་། སྨན་སྣ་ཁ་དྲུག་སྤྲད་སོང་། ཨ་ནི་སི་པ་རེ་གཅིག་བདུན་ཕྲག་གཅིག་གི་འགའ་ས་ལ། ཡང་ཁོང་ཚོ་སོ་ཁ་ཞིག་མི་འདུག་ག་འདྲ་ཡིན། སུ་རེད། ད་དེ་མིན་མི་སྣ་ཁ་མང་ང་སྤྲད་ཁ་ཐུ། སྨན་དང་ར། སྨན་དང་པོ། ཨེ་འདྲ་ཟེར་ལ་ཞོགས་ཀས་དགོང་དག་ལ་ཁ་ལག་ཟ་མི་བྱེད། ཞོགས་ཀས་དགོང་དག་རྨོ་མོ་ལགས། Hello. ཨ་འདི་སི་པ་རེ་སྣ་ཁུག་ནང་དོ་རེད། ཡེ་ཞོགས་ཀས་དགོང་དག་ཞོགས་ཀས་དགོང་དག་ཡིན་གཅིག་པ་རེད་དོ། མར་ཤ། ཞོགས་ཀས་དགོང་དག་ཞོགས་ཀས་དགོང་དག་སྨན་ཞིག་ན་ཚ། ཞོགས་ཀས་དགོང་དག་རྨོ་མོ། སྨན་དུ་ད། ཁ་ལག་ཟ་ནི་ཟ་ལབ་སོང་། མ་ཟ་ནི་ཟ་ལབ་སོང་། ཟ་ཟ་བྱེད་ལ། ཁ་འདི་བྱེད། Next day. Hello, it's another day. ད་རིང་ཉི་མ་ལོག་རེད། ད་དེ་རིང་ང་ཚོ་ད་ག་པར་ལ་རང་ང་པེ་ཌི་ཁྱུར་བྱེད་དགོས་ལ་ཡིན་པ། ད་དེ་རྒྱལ་མེན་ཊོན་གཞིས་ཆགས། ཨེཕ་ག་ལི་རེད་འདི་ཚང་མ། ད་ང་ཚོ་མོ་ཊ་ལི་ར་ཀོ་པེ་སྒུག་བསྡད་ཡོད། གནམ་གཤིས་དང་མ་ཡོད་ཚ་བ་དུ་ཡོད་ཙང་ནི་ང་མིད་པ་ཡག་འགྲོ་ཞིག་དང་པོ་ངས་སྨྲེ་སྔགས་བཏོན་སོང་། གཟུགས་ཀྱི་ཚང་མ་ལ་རྡོག་རྡོག་དང་བློ་ད་རྒྱས་འདུག་ད། ཨེག་ཊིབ་པི་ཡག་འགྲོ་སོང་། གཅིག་ད་ང་ཞབས་བརྟན་བྱེད་རེད་གླུ་གཡུག་ཚང་མ་བྱེད་རེད་ངལ་བ་ཞིག་དེ་ལྟ་ནས་ཡོད། ཁོང་ཚོ་དཔེ་ཆ་གཅིག་ལྟ་ཡ་བྱེད་ཡོང་དེ། ང་ཁར་ཁ་ནས་ཚང་མ་ལ་ཡ་བྱོས། ཨ་ནི་སྨྲེ་སྔགས་བཏོན་གཉིས་ཀ་ག་དུས་གཅིག་ལ་རྒྱག་ར་དཔེ་ཡག་པོ་བྱུང་སོང་། ཡང་གཅིག་རང་གཅིག་ལ་བསྡད་ར་ལས་འདུག་ན་ཡང་གཉིས་གཉིས་བྱས་ན་སུས་ནས་ཨ་ནི་མེ་བྱིན་རླབས་པའི་ས་ཚང་མ་ཕྱིན་པ། ད་དཔེ་ཡག་པོ་བྱས་དེ་རིང་། ཆོས་ཆོས་ལས་དེ་ཤི་དེ། ང་ཚོ་ནང་ལ། འདི་མིན་ཁོང་ཚོ་རེ་ཛི་ཌེན་སི། ན་ཨིས་ཝ་ཇ་སེ་བོལ། ད་དེ་ལ་པང་གདན་ཡོད་རྩི་མེད་དྲན་པ། ད་གཞན་པ་པང་གདན་ཚང་མ་ངེད་ཀྱི་པེ་རིས་ཌའི་རེག་སུཊ་ཀེས་ནང་ད་ཡོད་ད། ང་རང་བཙེམ་ཆེའུ་བསམ་སི་ཡོད། ཡོད་མ་ལ་ས་ཁྱོད་ཚོ་ལ་ལོ། ཧའིཊ་ཆུང་བ་ལ་ཡོད་པང་གདན་ཆུང་བ་ལོགས་ཀ་ཡོད་རེད་ལ་ཡོད་ཆོག་ང་ཚོ་དཀའ་ལས་རེད་ཤི། ད་ཕེ་ཤལ་བྱེད་ག་འགྲོ། པེ་ཌི་ཀྱོར་ཅིག་བྱས། ང་ཚོ་ཅོ་ཅོ་ཡ་རྫིག་པོ་ཟེར་ན་མ་ཐུབ། ཡ། ད་འདི་རྐང་པ་འདི་ཉེ་ཁ་པེ་ཌི་ཀྱོར་ཉལ་བྱེད་ས། ཁོ་ཚོ་ཕེ་ཤལ་ཉལ་ལ་བྱེད་དེ། སེན་མོ་འདྲ་རིང་པོ་ས་ཡོད་ད་དམིགས་བསལ་ཆང་ས་སྐབས་སུ་སེན་མོ་དྲག་པ་དྲག་པ། རྗེས་ལ་བྱིའུ་རྗེས་ལ་བྱིའུ་ལ། སེན་མོ་མཐེ་བོ་དང་པོ་འདི་ཁོང་ང་འོད་གྲིབ་ཐུབ་སོ་ཡོད། ན་ཉེ་འགྲོ་ཆི་ཁ་ཤི་ད་དེ་ངའི་བུ་མོ་ང་གོ་ས་གོ་སོ་མོ་གོ་ཨ་མ་ད་ངའི་རྐང་པ་ཚ་སྟེ། ཁོས་འདི་སེན་མོ་དེ་མཐེ་བོ་གཏུབ་ས་ད་ག་ད་མི་འདུག་རྐང་པ་གཙང་རི་རི་ཆགས། རྐང་པ་དང་པོ་དུ་སྟོན་ཡ་ཉབ་ཞི་ན་ཚ་ཞུ། ད་ལས་ང་ཕེ་ཤལ་བྱས་ཡིན། ད་དེ་བི་ཕོར་ཨེན་ཌ་ཨཕ་ཊར་གཅིག་པ་རོ་ད་རེད། ད་ག་ས། གོ་ཞིག་འགྲོ། མི་འདུག་ཨོ། ད་དེ་སྐྲ་བཏང་གཞིས་ཆགས་ལེན་པ། ནི་པང་གདན་འདི་ནས་ཡང་ང་ཚོ་ཁ་ལག་ཅིག་ཟ་དགོས་བསམ་སོང་། ཝའོ། ད་བཏང་གི་མི་འདུག་ག་གི་སོ་མོ་ཀྲུང་ད་བའི།